འདོད་འགྲུབ། དབང་དྲག་ཕྲིན་ལས་ཐོགས་མེད་འགྲུབ། མི་ཚེ་བསམ་དོན་ཡོངས་སུ། བྱམས་དང་སྙིང་རྗེས་རྒྱུད་བསྐུལ་ཏེ། བདེ་སྐྱིད་དཔལ་གྱི་རབ་བཞད་པའི། བཀྲ་ཤིས་ཉི་མ་འཆར་བ་འདི། འཁོར་བ་མཐོང་བ་རྡོ་རྗེ་འཆང་ཆེན་དང་། འཕགས་པའི་རྩ་ཅན། བཀའ་ཉན་དམ་ཚིག་རྗེས་སྐྱོང་ཞིང་། དམ་ལྡན་སྐྱེ་དགུའི་གྲོགས་མཛད་པའི། དཔལ་ལྡན་མཚོ་ཁ་དབང་ཕྱུག་མ། བེ་ཧ་དགྲ་ལྷ་རྗེ་རྗེ། གཞན་ཡང་ཤར་སྤྲུལ་ཀུན་མགོན་དང་། ལེགས་བཤད་སྟོང་ཆེན་བྱམས་ཆེན། རྟེན་འདི་གའི་དགེ་བ་རྣམས་ཐུགས་རྗེ་ཉིད་ཀྱི་ས་བཅུ་ཐུགས་རྗེ་ལྷུན་གྱིས་གྲུབ་པ་དང་། གཞན་བྱུང་དུ་ཚེ་ལས་འདས་པ་མ་གྱུར་སེམས་ཅན། ཚེ་ལས་འདས་རྗེས་ལ་སོགས་ཇི་ལྟར་དེ་ཉིད་དང་ཁ་སྦྱོར་ཡང་ན་དོན་ལྡན། ཟུང་འཇུག་གདོད་མའི་རྒྱལ་ཐབས་མྱུར་བ་ཉིད་དུ་སེམས་དཔའ་ཆ་དང་ལྡན་པ། ཨ་ཅག་སྐལ་བཟང་ལྷ་མོ། བདེ་སྐྱིད་ཚེ་རིང་ཡོང་བའི་ཆེད་དུ་བདེ་སྐྱིད་སེམས་ཅན་གསུང་ལྡན། འཁོར་བ་500་ཐམ་པ་ཚེ་དང་ལྡན་པ་ཕ་མ་བསོད་ནམས་ལྷ་མོ་མི་ཚེ་ཇི་ལྟར་ཡོང་བའི་ཆེད་དུ། དགེ་ལེགས་ཞལ་བཟང་གསུང་ལྡན་འཁོར་བ་500་ཐམ་པ་ཚེ་དང་ལྡན་པ་ཚ་བོ་བསྟན་འཛིན་ཚེ་བརྟན་མི་ཚེ་རིང་ཡོང་བའི་ཆེད་དུ་སྐུ་རླུང་རྣམས། མངོན་སྤྱོད་ཕྲིན་ལས་དུས་ལ་བབ། སྦྱོང་བྱེད་སྒྲིབ་པའི་མུན་པ་དང་། ཕན་དང་ལྟས་ངན་སྣ་ཚོགས་དང་། ཡིད་བདེ་རིང་མོ་ཞལ་ནས་ཀྱང་། གཡོ་དང་ཚུལ་གྱི་དཔུང་གིས་ཚོགས། གཤེད་མ་བརླག་པའི་ལས་མཛད། མེ་ལྕགས་བཙུན་པའི་དུས་བྱུང་ལ། དགའ་བའི་ཡིད་དང་སྤོ་ལ། རྣལ་འབྱོར་བློ་མིག་མཐོང་བ་ཡིན།